ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིར་བོད་རྒྱལ་ལོ་2149་རབ་གནས་ལྕགས་སྟག་ལོའི་བོད་ཟླ་བཞི་པའི་ཚེས་པ་17་ནས་24་བར་གྱི་བདུན་གཅིག་གི་རྩིས་འབྲས་ནང་། བོད་ཚེས་21་ཆད་པ་ལས་ཚེས་ཆད་ལྷག་མེད་ཅིང་། ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཉིས་འདུག་དེ་དག་ཞིབ་ཕྲ་ཞུ་བ་ཡིན་ན། བོད་ཟླ་བཞི་པའི་ཚེས་པ་18་དང་ཕྱི་ཚེས་17་རེས་གཟའ་པ་སངས་ཉིན་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པས་འཕྲོད་འབྲིང་ཙམ་འདུག་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ས་བོན་འདེབས་པ། རབ་བྱུང་རབ་གནས་བྱེད་པ། རྟེན་བཞེངས་པ། གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་བྱེད་པ། གྲོགས་བཙལ་བ། གཏར་སྲེག་བྱེད་པ། སྟོན་མོ་བྱ་བ། རིག་སློབ་ལ་བརྩོན་པ། མོ་རྩིས་རྒྱག་པ། ཚོང་ལས་གསར་འཛུགས། ཁང་པ་སྤོ་བ། ཁྱིམ་གསར་འཛིན་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་འདིང་བ་སོགས་དཀར་ཕྱོགས་ལས་སྤྱི་དང་ཞི་དང་རྒྱས་པའི་ལས་རྣམས་ལ་བཟང་བ་ཡིན། དེ་ཉིན་ས་བདག་སྲིན་ཕུང་ཕྱོགས་ནུབ་ནས་ཤར་དུ་སྔ་དྲོ་ཆུ་ཚོད་9་པ་ནས་ཕྱི་དྲོ་ཆུ་ཚོད་5་པའི་བར་རྒྱུ་བས། གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེ་འཛེམ་པ་གནང་དགོས་ཤིང་། དེ་མིན་དེའི་སྒྲིབ་བཅོལ་ནི་པགས་ཀྱི་རང་མགོ་ཞིག་བཟོས་ལ། དེར་མེ་ལོང་ཞིག་བཏགས། མེ་ལོང་དེའི་སྟེང་ལ་གླིང་དགུ་བྲིས་ཤིང་། ས་བདག་རྒྱུ་བའི་ཕྱོགས་དེར་འཕྱར་ཚེ་དེའི་ཉེས་པ་ཞི་བ་ཡིན། དེ་བཞིན་ས་བདག་བི་ཏི་སྔ་དྲོ་ཆུ་ཚོད་9་དང་སྐར་མ་48་བར་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་པ་གནང་དགོས། གལ་ཏེ་ལས་དོན་བརྩམ་དགོས་ཁེལ་ཚེ་དེའི་སྒྲིབ་བཅོལ་ནི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་གནམ་གྱི་འདོན་ཚེ་དེའི་ཉེས་པ་ཞི་བ་ཡིན། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་། རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་དགོས་པ་ཡིན། དེ་ཉིན་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་། དེ་ནས་བོད་ཟླ་བཞི་པའི་ཚེས་པ་19་དང་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་ཚེས་ཆ་བཟང་བའི་རླུང་དར་འཛུགས་པ་དང་ལྷ་གསོལ་བྱ་བ། རྟེན་བཞེངས་པ། མཁར་བརྩིགས་པ། ས་ཞིང་ཉོ་བ་སོགས་བསྟན་པའི་ལས་སྤྱི་དང་ཚེ་གཡང་འགུགས་པ། ཞིང་ལས་སྐྱེ་ཤིང་འཛུགས་པ། མིང་འདོགས་པ། ཁྱི་གསོ་བ། བང་མཛོད་འཛིན་པ་དང་ནོར་སྒྲུབ་པ། ས་ལམ་རྫིང་ཡུར་ཆོད་པ་དང་ཁང་པ་བརྩིགས་པ་སོགས་ལ་བཟང་། ཉིན་འདི་ནི་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས་པ་ཡིན། དེ་ཉིན་གཤིད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་། དེ་ནས་བོད་ཟླ་བཞི་པའི་ཚེས་པ་22་དང་ཕྱི་ཚེས་20་རེས་གཟའ་ཟླ་བའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་བ་ས་ཆུ་འཕྲད་པས་ཚེས་ཆ་བཟང་། དེ་ཉིན་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། སྟོན་མོ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། གཉེན་སྒྲིག་དང་དགའ་སྟོན་བྱ་བ། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་དགེ་བཤེས་ཞི་ལས་རྣམས་ལ་བཟང་བ་ཡིན། དེ་ཉིན་ས་བདག་དབུས་ལག་རྒྱུ་བས་གོང་གསལ་ལས་དོན་རྣམས་མ་བརྩམས་གོང་དེའི་རིམ་གྲོ་བྱ་དགོས་ཤིང་། དེའི་བཅོས་སུ་པགས་ཀྱི་རུས་སྦལ་ཞིག་བཟོས། ཤོག་བུའི་སྟེང་ལག་པས་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་སྟེ། རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་གནང་དགོས་པ་ཡིན། དེ་ནས་བོད་ཟླ་བཞི་པའི་ཚེས་པ་23་དང་ཕྱི་ཚེས་21་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པས་ཚེས་ཆ་བཟང་བ་ཡིན། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། བཟློག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་བུའི་གནམ་སྒོ་ཁེལ་བས་ཕྲུ་གུ་སྐྱེས་སྐར་དང་ཁྱིམ་ནས་ཐོག་མར་སྒོ་འདོན་མི་རུང་བའི་ཐུགས་སྣང་གནང་དགོས་པ་ཡིན། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ལྷོ་རུ་ཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་ནང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཁེལ་ཚེ། ནང་ནས་མ་ཐོན་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན།